སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དབུ་ཚུགས་པ་ཡིན། དེ་རིང་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀའི་ཐོག་བཞུགས་སྒར་རྡ་རམ་ས་ལར་སྐབས་15པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་སྤྱི་འཐུས་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་ཕྱག་སྦྲེལ་བཀའ་བློན་རྣམ་པ་ལྷན་བཞུགས་ཐོག་གྲོས་ཚོགས་ཚོགས་དུས་10པ་དབུ་འཛུགས་གནང་སོང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་འཐུས་མི་རྣམ་པ་ཟླ་བ་6རྗེས་དེ་རིང་སླར་ཡང་ལྷན་འཛོམས་བྱུང་བར་འཚམས་འདྲི་དང་བཅས། ཐེངས་འདིའི་ལས་བསྡོམས་གྲོས་ཚོགས་ནང་རྐང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་འདས་པའི་ལོ་གཅིག་ནང་གི་ཕྱག་ལས་གནང་བཞག་པ་ལས་བསྡོམས་ཁག་སྙན་སྒྲོན་དང་། དེ་ལ་དྲི་བ་དྲིས་ལན་དང་བགྲོ་གླེང་བཅས་གནང་གི་ཡོད་པའི་སྐོར་ལ་གསུངས་གནང་སོང་བ་མ་ཟད། ཚོགས་གཙོ་མཆོག་གིས་དབུ་འབྱེད་གཏམ་བཤད་གནང་བའི་ཁྲོད། བོད་ནང་གི་གནས་སྟངས་ད་དུང་ཡང་ཛ་དྲག་འོག་ལྷག་ཡོད་པའི་སྐོར་དང་། དེ་རིང་གི་ལས་རིམ་ནང་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་གཙོས་པའི་བོད་མི་བློས་གཏོང་བའི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་དང་། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བཅས་ཡོད་པ་གསུངས་པ་དང་ཆབས་ཅིག་གྲོས་ཚོགས་འཐུས་མི་རྣམས་ནས་རྒྱ་ནག་ནང་ཕྱིར་འགྱུར་བ་ཤུགས་ཆེ་འགྲོ་བཞིན་པ་དང་། ལྷག་པར་དུ་དཔལ་འབྱོར་གྱི་འགྱུར་བ་འགྲོ་ཡི་ཡོད་པ་དེས། སྤྱི་ཚོགས་དང་ཆབ་སྲིད་ལ་འགྱུར་བ་ཇི་ལྟར་ཡོང་སྲིད་པའི་ཐོག་ལ་དགོངས་པ་བཞེས་དགོས་གལ་ཡིན་པ་གསུངས་གནང་སོང་། ད་རིང་གི་གྲོས་ཚོགས་ཀྱི་ལས་རིམ་ནང་ལ་ཡིན་པ་ཡིན་ནའི། ལས་རིམ་དང་པོ་འདི་བོད་ནང་ཛ་དྲག་གནས་སྟངས་ག་འདྲ་ལྷག་བསྡད་ཡོད་མེད་དང་། སྤྱི་ཟླ་3པ་ནས་སྤྱི་ཟླ་9པའི་བར་དུ་བོད་ནང་རང་ལུས་མེར་སྲེག་བཏང་གནང་མཁན་གྱི་གནས་སྟངས་ཆ་ཚང་ཅིག་ང་ཚོ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་འཆར་བརྒྱུད་ནས་ཡོང་ཡ་རེད། དེ་ནང་བཞིན་བོད་ནང་ཛ་དྲག་གནས་སྟངས་ལ་གཞིགས་པའི་ཨ་ནི་ད་2008ནས་ཕྱིན་ད་ལྟ་བར་དུ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདུག་ཅིང་འཁྱེར་ཡོང་དགོས་རེད། ད་རིང་གྲོས་ཚོགས་ནང་ལོགས་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདུག་ཅིང་ཡོད་རེད། རྒྱ་ནག་ནང་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་དཔལ་འབྱོར་གྱི་གནས་སྟངས་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་པ་དང་། ཨ་ནི་དེའི་རྐྱེན་པས་སྤྱི་ཚོགས་ལ་ཡང་ཤུགས་རྐྱེན་ག་འདྲ་ཞིག་ཐེབས་སྲིད་པ་རེད། ཆབ་སྲིད་ལ་ཡང་ཤུགས་རྐྱེན་ག་འདྲ་ཞིག་ཐེབས་སྲིད་པ་རེད། དེ་ཚོ་ང་ཚོས་ཞིབ་ཚགས་པོ་བྱས་བྱས་ལྟ་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། ལྷག་པར་དུ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ད་ལྟ་འོས་བསྡུའི་ལས་རིམ་འགྲོ་བཞིན་པའི་དུས་མཚམས་འདིར། གྲོས་ཚོགས་འཐུས་མི་རྣམ་པས་བཀའ་མོལ་གསུང་སྟངས་ལ་ཁྱད་པར་འགྲོ་མི་སྲིད་པ་མིན་སྟབས། ཐུགས་གཟབ་གནང་དགོས་གལ་དང་། ཡང་སྒོས་སུ་གྲོས་ཚོགས་ཀྱི་ལས་རིམ་ལ་བར་ཆད་མི་ཡོང་བའི་ཆེད་དགོངས་པ་ཆེ་བཞེས་གནང་རོགས་ཞེས་གསུངས་གནང་སོང་། ད་ལྟ་འོས་བསྡུའི་ལས་རིམ་འགྲོ་བཞིན་པ་རེད། དེ་ཡིན་དུས་ཙམ་པ་གྲོས་ཚོགས་ནང་ལ་བཀའ་མོལ་གསུང་སྟངས་དང་། རྣམ་དཔྱོད་སྟོན་སྟངས་དེ་ཚོའི་ཐོག་ལ་ཏོག་ཙམ་ཁྱད་པར་འགྲོ་མི་སྲིད་པ་མ་རེད། ཡིན་པ་ཡིན་ནའི་ཚང་མ་ལོག་གིས་ཐུགས་གཟབ་གནང་བྱས། སྤྱི་པ་དང་སྒྲིག་འཛུགས་རྩ་དོན་ལ་ཡང་བསམ་ནས་ཨ་ནི་གྲོས་ཚོགས་ནང་ལ་ཡང་སོ་སོ་སོའི་ཆ་ཤས་བཞེས་པའི་སྐབས་ལ་འདི་དགོངས་པ་ད་རྩ་ཆེ་ཤོས་བཞེས་དགོས་ཡ་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་མ་ཡིན་པའི་ད་སྐབས་སྐབས་ལ་ང་ཚོ་བར་ཆད་དེ་འདྲ་འཕྲད་ཀྱི་ཡོད་རེད། ད་ལྟ་བར་དུ་གྲོས་ཚོགས་འགྲོ་སྟངས་དང་གང་ཅིའི་ཐོག་ལ་ཡང་ཡག་ཐག་ཆོད་འདྲ་ཞིག་བྱུང་བསྡད་ཡོད་རེད། ད་རིང་གྲོས་ཚོགས་འདི་ནང་ལ་ཡིན་པ་ཡིན་ནའི་ཨ་ནི་དེ་སྔ་མཐུན་འགྱུར་གནང་བ་ནང་བཞིན་བྱས་བྱས་འཛིན་སྐྱོང་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་རེད། རྒྱ་ཆེ་ས་ལ་དགོངས་ནས་ཨ་ནི་གྲོས་ཚོགས་ལ་ཡང་བར་ཆད་མི་ཡོང་བ་མཐུན་འགྱུར་གནང་རོགས་གནང་ཟེར་ནས་དེ་ཅིག་ཞུ་གི་ཡོད། སྤྱི་འཐུས་ཚོགས་གཙོ་མཆོག་གིས་གཏམ་བཤད་གྲུབ་བསྟུན། གྲོས་ཚོགས་ཀྱི་ལས་རིམ་ཐོག་མ་དེ་ལ་གྲོས་ཚོགས་སྐབས་སྔ་མ་ནས་ད་བར་འདས་པའི་ཟླ་བ་6ནང་གཞིས་ལུས་བོད་མི་རང་ལུས་མེར་སྲེག་གནང་མཁན་དྲུག་བྱུང་ཡོད་པ་གཙོས། བཀའ་ཟུར་ས་འདུ་རིན་ཆེན་དོན་གྲུབ་མཆོག་དང་། དགའ་གདོང་སྐུ་རྟེན་བསྟན་འཛིན་དབང་གྲགས་ལགས། རྒྱ་གར་གྱི་སྲིད་འཛིན་ཟུར་པ་ཌོག་ཊར་ཨེ་པི་ཇེ་ཨབ་དུལ་ཀ་ལམ་མཆོག་བཅས་འདས་གྲོངས་སུ་གྱུར་བར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ལ་སྤྱི་འཐུས་རྣམ་པས་ཚོར་ཤུགས་ཆེན་པོ་དང་བཅས་འཆི་མེད་སྒོ་ནས་གཏན་འབེབས་གནང་སོང་། ད་བར་དུ་ད་ཤེས་རྟོགས་ར་སྤྲོད་གསལ་བོ་བྱུང་བ་ཁྱོན་བོད་མི་སེར་སྐྱ་གྲངས་142ཀྱིས་རང་ལུས་མེར་སྲེག་གནང་ཡོད་རེད། དེ་དག་གི་ཁྲོད་ནས་མི་གྲངས་122ཀྱི་སྐུ་སྲོག་ཤོར་ཡོད་པ་དང་། ལྷག་མའི་མི་གྲངས་20ཡི་གནས་སྟངས་འདས་གསོན་གྱི་གནས་སྟངས་གསལ་ཁ་ཡོང་ཐུབ་ཀྱི་ཡོད་མ་རེད། དེ་རིང་གྲོས་ཚོགས་ཀྱི་ལས་ཉིན་དང་པོའི་དུས་ཡུན་མང་ཆེ་བ་དེ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་བཏང་གནང་སོང་བ་དང་། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་ལ་དོན་ཚན་བཞི་འདུག་པ་དེ་དག་ཡང་། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་གཙོས་པའི་བོད་མི་བློས་གཏོང་བ་ཀུན་ལ་གདུང་སེམས་མཉམ་སྐྱེད་དང་། རྒྱ་ཡི་བཙོན་འོག་ཏུ་མྱོང་བཞིན་པའི་བོད་མི་རྣམས་གང་མགྱོགས་གློད་གྲོལ་ཡོང་རྒྱུ་དང་། རྒྱ་ནག་གཞུང་ནས་བོད་ཀྱི་གནད་དོན་སྤྱི་ཡོངས་ལ་བསམ་ཞིབ་ནན་ཏན་གྱིས་བོད་རྒྱ་ཕན་ཚུན་ཞི་འཇམ་ངང་འབྲེལ་མོལ་གྱི་ལམ་ནས་ཐག་གཅོད་གང་མྱུར་དགོས་རྒྱུ། དེ་བཞིན་རྒྱ་ནག་གཞུང་གི་འཁྱོག་བཤད་ཅན་གྱི་རྒྱབ་ཤ་དཀར་པོ་དང་། ཉེ་ཆར་འཚོགས་པའི་བོད་སྐོར་བཞུགས་མོལ་ཚོགས་འདུ་སོགས་ནི། རྒྱལ་སྤྱིའི་ཐོག་རྒྱ་ནག་གིས་བོད་ལ་སེམས་ཁུར་བྱེད་ཀྱི་ཡོད་མདོག་མཚོན་བྱེད་ཙམ་ལས། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་དོན་ཕན་ལྡན་པའི་དགེ་མཚན་གང་ཡང་མེད་པ་དང་། རྒྱལ་སྤྱིའི་ཚོགས་པ་སྒྲིག་འཛུགས་དང་གཞུང་མང་ཡོངས་ནས་བོད་ནང་གི་དཀའ་ངལ་སེལ་སླད་རྒྱབ་སྐྱོར་གནང་སྐྱོང་ཡོང་བ་བཅས་རེད་འདུག། ཁྱད་པར་དུ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེའི་ཐོག་བགྲོ་གླེང་གནང་སྐབས། སྤྱི་འཐུས་མང་ཆེ་བས་རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོ་དེ་ནི་འཛམ་གླིང་མང་ཚོགས་མགོ་སྐོར་གཏོང་བྱེད་ཀྱི་འཁྱོག་བཤད་ཅིག་ཏུ་ངོས་འཛིན་གྱིས། དབུ་མའི་ལམ་ནི་ཐབས་ལམ་ཡག་ཤོས་དེ་ཡིན་པ་སོགས་ཚོར་ཤུགས་ཆེན་པོའི་ངང་གསུངས་གནང་སོང་། རྒྱ་ནག་གཞུང་གིས་ད་དུང་མངོན་སུམ་རྫུན་མེད་ཀྱི་དྲག་གནོན་དམར་གསོད་དང་། མནར་གཅོད་རྡུང་རྡེག་ཚད་ལས་བརྒལ་བ་བཏང་དང་གཏོང་བཞིན་པའི་སྲིད་བྱུས་ལ་ངོས་ལེན་བྱེད་ཐབས་བྲལ་ཏེ། བོད་མི་རིགས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཁྲི་ཕྲག་མང་པོའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གིས་ཞི་རྒོལ་གྱི་ལས་འགུལ་མཚམས་མ་ཆད་པར་སྤེལ་གནང་ཡོད། འདས་པའི་ཟླ་བ་གཉིས་གསུམ་ནང་ལོགས་ལ་འགྱུར་བ་ག་ཚོད་ཐེབས་ཡོད་རེད། སྤྱི་ཟླ་བཞི་པ་ནང་ལོགས་ཡིག་ཆ་རྒྱབ་ཤ་དཀར་པོ་བཏོན་པ་ནས་བཟུང་ནས་ད་སྤྱི་ཟླ་བརྒྱད་པ་ནང་ལོགས་ལ་ཨ་ནི་བོད་ཀྱི་ལས་དོན་ཐོག་ལ་ད་གང་ལྟར་བཞུགས་མོལ་ཚོགས་ཆེན་ཚོགས་ཡ་ཡིན་པ་ཡིན་ནའི་རེད། སྤྱི་ཟླ་དགུ་པའི་ཚེས་1་ལ་ལྷ་ས་ལ་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་50་སྲུང་བརྩི་ཞུ་ཡ་ཡིན་པ་ཡིན་ནའི་རེད། གང་ལྟར་ཅིག་རྒྱལ་བ་སྐུ་ཕྲེང་15་གི་ཡང་སྲིད་ཡིན་ཅེས་ག་འདྲས་གནང་དགོས་ཡོད་མེད། གང་ལྟར་རྒྱ་ནག་ཕྱོགས་ནས་རྒྱ་གཞུང་ཕྱོགས་ནས་གྲ་སྒྲིག་ཨ་གསར་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་འདི་ལ་དཔག་པའི་ང་རང་ཚོ་སྒྲིག་འཛུགས་འདི་གིས་ག་ག་ཞིག་ང་རང་ཚོ་གྲ་སྒྲིག་ཡོད་ན། དེབ་དཀར་པོ་ཞེས་ཀྱི་བཏོན་ཡ་འགོ་བརྩམས་པ་ནས་བཟུང་གི་དེ་ལ་ཡིད་ཆེས་ཆ་འཇོག་བྱ་གི་མེད་ལ། དེ་ལ་གལ་ཆེན་པོ་བརྩི་གི་མེད། ཡིན་པ་ཡིན་ནའི་བདེན་པ་མ་ཡིན་པ། རྫུན་གཏམ། འཁྱོག་བཤད། མཁྲེགས་འཛིན། མ་འོས་པ། མ་ཡིན་པ་གི་གནས་ཚུལ་མང་པོ་ཅིག་ཨེ་ནི་རྒྱབ་ཤ་དཀར་པོའི་ནང་ལ་ཡ་འཁྱོག་བཤད། དེ་རིང་ནས་དབུ་འཛུགས་ཀྱིས་ཉིན་གྲངས་10འི་རིང་འཚོགས་རྒྱུའི་ཐེངས་འདིའི་ལས་བསྡོམས་གྲོས་ཚོགས་ཀྱི་ལས་ཡུན་དེའི་རིང་། གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལོ་འཁོར་ལས་བསྡོམས་ཐོག་དྲི་བ་དྲིས་ལན་དང་གསལ་བཤད། དེ་བཞིན་བགྲོ་གླེང་བཅས་གནང་གི་ཡོད་པ་མ་ཟད། གྲོས་ཚོགས་སྔ་མའི་སྐབས་ཆེད་འཛུགས་གནང་བའི་ཤེས་ཡོན་ཚོགས་ཆུང་གི་ཞིབ་འཇུག་སྙན་ཐོ་དང་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་སྙན་ཐོ་སོགས་བསྣམས་ཕེབས་ཀྱི་འདུག། དེ་རིང་གྲོས་ཚོགས་དབུ་འཛུགས་ཀྱི་ཉིན་མོ་དང་བསྟུན་སྤྱི་འཐུས་ལྷན་ཚོགས་ཀྱི་ཕྱི་ངོས་སུ་འཕགས་ཡུལ་ཇོ་ནང་འགྲོ་ཕན་ལྷན་ཚོགས་ནས་སྤྱི་འཐུས་རྣམ་པར་༸གོང་ས་མཆོག་གི་བཀའ་སློབ་དང་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་རྒྱབ་གཉེར་བཀའ་ཡིག་དང་ཆོས་བརྒྱུད་ཚོགས་ཆེན་ཐེངས་11་པའི་གྲོས་ཆོད་བཅས་རྩིས་མེད་བཏང་དོན་གསལ་བཤད་དགོས་པ་སོགས་དོན་ཚན་བཞི་ཅན་གྱི་ཞུ་འབོད་ལས་འགུལ་ཞིག་འགོ་འཛུགས་གནང་སོང་བ་མ་ཟད། གྲོས་ཚོགས་ཀྱི་ལས་ཡུན་དེའི་རིང་ལ་མུ་མཐུད་ལས་འགུལ་སྤེལ་གནང་གི་འདུག།